ད་དེ་རིང་ང་འདི་ཡོང་དགོས་དོན་གཙོ་བོ་འགྲོ་འདི། རྒྱ་གར་ནང་ལ་གནས་ཚུལ་ཡག་པོ་ཅིག་བྱུང་ཡོད་རེད། ད་དེ་ནས་ང་རང་ཚོ་ནམ་རྒྱུན་ལྡན་རྒྱ་ཆེ་མང་ཚོགས་རྒྱལ་སྤྱིའི་གི་ཆབ་སྲིད་ནང་ལ་ད་ཡང་འཕོ་འགྱུར་ཆེན་པོ་ཅིག་འགྲོ་ཡས་ཀྱི་ཚེ་དབང་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། ཉེན་ཁ་ཡོད་རེད་ཟེར། ད་ཁ་སང་ར་ཤི་ཡ་གི་དཔོན་པོ་ར་ཤི་ཡ་ཟེར་ན་ཝག་ནར་གུ་རུབ་ཀྱི་དམག་སྤྱི་ཅིག་འདུག་ད་བསད་པ་ལ་ན་གྲོངས་པ་ལ་ན་གང་འདྲ་འདུག་བྱུང་བ་རེད། དེ་ནས་ཌོ་ནལ་ཊམ་ལ་ད་ལྟ་གནས་ཚུལ་ཅིག་བྱུང་བསྡད་ཀྱི་འདུག་དེང་སང་ཁ་སང་རང་རེད། སོང་ཙང་ང་ཚོ་རྡ་རམ་ས་ལ་གི་གནས་ཚུལ་ཁ་སང་ཡང་བདམས་ཐོན་སྲིད་སྐྱོང་གི་གསར་ཁང་དེ་ནས་སྐད་ཆ་བཤད་རྒྱུ་ཞིག་འདུག་ར། དེ་ཚོ་ཡང་ཅིག་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། དཔང་རྟགས་དང་འབྲེལ་བའི་ཐོག་ནས་ཅིག་ཞུས་པ་ཡིན་ན། འདི་ཕྱིན་དེ་རིང་ང་འདུག་སླེབས་ཡོད་ཞུ་ཡས་ཡིན། ད་སོང་ཙང་ཐོག་མར་དེ་ལ་ངེད་ཀྱི་ཐད་གཏོང་ཟེར་གྱི་དེ་ན་མི་151ཕེབས་ཚར་ཤག་ཨ་ནི་ད་རིམ་པ་བཞིན་ནས་ཕེབས་ཡོང་སོང་། ཐོག་མར་དེ་ལ་ངའི་ཐད་གཏོང་གི་གཟིགས་མཁན་གྱི་ད་ང་ཚོ་བོད་ནང་གི་བཞུགས་པའི་བོད་མི་སྤུན་ཟླ་ཡིན་པ་ཡིན་ན་རེད། ཨ་ནི་བཙན་བྱོལ་ནང་ལ་ཡོད་བསྡད་པའི་ཚང་མ་ལ་ཐོག་མར་དེ་འཚམས་འདྲི་ཞུ་ཡས་དང་། ཨ་ནི་དེ་རིང་ང་ཚོ་ད་གཟའ་པ་སངས་ཆགས་བསྡད་ཡོད་རེད་བ། པ་སངས་བྱ་བ་ཀུན་ལ་བཟང་། སོང་ཙང་ཐ་མ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་པ་སངས་བྱ་བ་ཀུན་ལ་བཟང་ཞུ་ཡས་དང་རྒན་ངག་དབང་བཀྲ་ཤིས། ད་དེ་རིང་ཐོག་མ་དེ་ལ་ངས་གལ་ཆེ་ཤོས་དེ་ད་ང་རང་ཚོ་གནས་ཚང་ད་རྣམ་མི་ཚང་མ་གི་ལབ་ཀྱི་ཡོད་རེད། རྒྱ་གར་ལ་ང་ཚོའི་གནས་ཚང་ཕ་ཡུལ་གཉིས་པ། ང་ཚོ་དཔེ་ཆ་ནང་ལ་རྒྱ་གར་འཕགས་པའི་ཡུལ་ཟེར་ལ་སོགས་པ་ད་ཚིག་སྙན་པོ་སྙན་པོ་ང་ཚོ་རྒྱ་གར་དུ་སྦྱར་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་ཆོས་ཕྱོགས་ནས་ད་ཞུ་མི་དགོས་པ་ཅིག་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་ང་ཚོ་ལ་ཤིན་ཏུ་བཀའ་དྲིན་ཆེ་བའི་ང་རང་ཚོ་གནས་ཚང་རྒྱ་གར་དང་འཛམ་བུ་གླིང་གི་མ་འོངས་པའི་མིག་ལྟ་ས་དེ་རྒྱ་གར་ཆགས་ཀྱི་ཡོད་རེད་ལ། དེ་འདྲ་ཡིན་དུས་ད་དེ་འདྲའི་རྒྱ་གར་གྱི་ད་ཁ་སང་ཕྱི་ཚེས་24རེད་བ། 24 25མ་རེད། 25 26ཡིན་པའི་གཅིག་ལ་ད་གང་ལྟར་ཟླ་བའི་གི་ལྷོ་ཕྱོགས་ངོས་སུ་རྒྱ་གར་གྱི་ཐེངས་མ་དང་པོ་འཕུར་མདའ་ལབ་ན་ད་གང་ལྟར་ཁོང་ཚོའི་གི་ད་ཁོ་རང་ཚོ་ལ་ཡ་ལ་ཅན་དྲ་ཡ་ན་3གི་ད་ལས་རིམ་འདི་ཨ་ནི་ཟླ་བའི་ལྷོ་ཕྱོགས་ཟླ་བའི་གི་གྲོང་ཁྱེར་གྱི་ལྷོ་ཕྱོགས་སུ་དུ་བབས་ཐུབ་པ་བྱུང་བ་རེད། ད་བབས་ཐུབ་པ་བྱུང་བ་འདི་ཨ་ནི་རྒྱ་གར་ཡུལ་མི་ཁོ་རང་ཚོ་ལ་ད་གཏམ་བཟང་ཡིན་པ་བྱས་རེད་བ། ཨ་ནི་ང་ཚོ་ད་རྒྱ་གར་ནང་ལ་གནས་ཚང་ཡུན་རིང་པོ་ཅིག་བསྡད་མཁན་དང་རྒྱ་གར་གྱི་ཁ་ལག་ཟ། རྒྱ་གར་གྱི་ཆུ་འཐུང་། རྒྱ་གར་གྱི་རླུང་བུ་ལྡིང་ཁམས། རྒྱ་གར་ནས་ཡོང་བཞག་པའི་ཤེས་རིག་ལབ་རེད་བ། ང་རང་ཚོ་ཤེས་ཡོན་འདུག་དེ་གའི་དེ་ལ་བརྟེན་ནས་སློབ་སྦྱོང་བྱེད་བཞག་པའི་མི་ཅིག་ཡིན་པ་སོང་ཙང་ཨ་ནི་སོ་སོ་ཡིན་ནའི་ཅིག་རྒྱ་གར་གྱི་ད་ཡུལ་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱེད་ད། དེ་འདྲ་ཅིག་ཞུ་འདོད་བྱུང་། ད་དེ་ནས་ང་རང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་འཚམས་འདྲི་དེ་འདྲ་ཞུས་གནང་བྱ། སྤྱི་འཐུས་ཚོགས་གཙོ་གི་འཚམས་འདྲི་ཞུས་པ་དེ་འདྲའི་མཇལ་འདུག་ར། ངོ་དེབ་དང་དེ་འདྲའི་བརྒྱུད་ལ་སོང་ཙང་། ད་རྒྱ་གར་གྱི་ཅན་དྲ་ཡ་ན་3། ཅན་དྲ་ཡ་ན་3ཟེར་འདི་ད་3ཟེར་འདི་ད་ལན་གསུམ་པ་ཆགས་བསྡད་ཀྱི་ཡོད་རེད། སྔོན་མ་དང་པོ་གཅིག་བཏང་པ་རེད། ད་གཉིས་པ་བཏང་། གཉིས་པ་དེ་ཕལ་ཆེར་ལམ་འགྲོ་མ་བྱུང་བ་རེད། ཟླ་བ་ཁ་ཤས་ཤིག་ནས་བཏང་པ་རེད། གཉིས་པ་དེ་ཟླ་བའི་གྲོང་ཁྱེར་གྱི་ལྷོ་ཕྱོགས་ངོས་སུ་མར་ད་བབས་པའི་ད་བབས་ཁ་ལ་མོ་ཟེར་གྱི་རེད་བ། ང་ཚོ་གནམ་གྲུ་ཡིན་ན་བབས་ཁ་ལ་མོ་དེ་ལ་གནམ་གྲུ་ཚོ་བབས་ཁ་ལ་མོ་དེ་ལ་ཤུགས་ཆུང་ཆུང་ཆུང་བཏང་དགོས་འདུག་འོ་དེ་འདྲའི་འདྲ་བོ་བྱས་བྱས་ད་གང་ལྟར་བབས་ཁ་ལ་མོ་དེ་ལ་གཉིས་པ་དེ་ལམ་འགྲོ་མ་བྱུང་བ་རེད། ལམ་འགྲོ་མ་བྱུང་བ་དེ་ལ་བརྟེན་ནས་ནི་འཛམ་བུ་གླིང་ནང་ལ་རྒྱ་གར་ལ་ཅིག་ཁ་བཏང་ཡ་ད་ལྟ་ཅིག་ཁ་ལ་ཡ་མཐོང་ཆུང་བཏང་ཡ་ལ་སོགས་པ་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད། དེའི་སྐབས་སུ་ད་ལྟ་དེའི་སྐབས་ཀྱི་ད་རྒྱ་གར་གྱི་ད་ལྟ་གནམ་གྲུ་གི་ད་ཅན་དྲ་ཡ་ན་2གི་འགན་འཁྱེར་མཁན་གཙོ་བོ་དེ། གཙོ་བོ་མི་བརྗོད་རོགས་པོ་ལགས་ཀྱིས་ཁོ་རང་ཅིག་ཞེ་པོ་ཅིག་ངུ་བྱས་ནི་དེ་ལ་མོ་དི་གིས་ཁོ་རང་གཉིས་པ་དེ་ལ་འགོ་ཁྲིད་དེ་ལ་འཐམ། དེ་འདྲའི་གི་སེམས་ཤུགས་སྤར་གནས་ཚུལ་དེ་འདྲ་བྱུང་ཡོད་རེད། རྣམ་པ་ཚོ་དེ་དུས་ཀྱི་པར་དེ་འདི་རེད་དེ། མོ་དི་གིས་མི་དེ་ལ་སོ་སོའི་སྤུ་གུ་ནང་བཞིན་དུ་འཐམ་བྱས། སྤུ་གུ་ནང་བཞིན་འཐམ་བྱས་དེ་འདྲ་བྱེད་ཀྱི་འདུག་ད་འདི་དེ་དུས་མོ་དི་གིས་འདི་རེད། མི་དེ་ལ་སེམས་ཤུགས་སྤར་བསྡད་པའི་སྐབས་སུ་རེད་ར། འདི་རྣམ་པ་ཚོ་ཅིག་ཧ་གོ་བ་ཡིན་ན་ཡག་པོ་ཡོད་རེད། འདིར་ཡིན་ན་2། དེ་དུས་ཀྱི་འགན་འཁྱེར་མཁན་མི་དེ་འདི་རེད། ཅན་དྲ་ཡ་ན་2གི་འགན་འཁྱེར་མཁན་མི་དེ་འདི་རེད་རོ། སི་རི་ནི་ཝ་སན་ཅིག་ལབ་ཀྱི་རེད། ད་གང་ལྟར་ཁོ་མིང་ལ་མི་འདི་རེད། དེ་དུས་སྙིང་རྗེ་ཁོ་ད་ཁོང་ཚོའི་གི་ལས་རིམ་འདི་ད་ཟླ་བའི་གྲོང་ཁྱེར་ག་ལ་ཡ་སླེབས་བྱས་ལ། ད་ཁོང་ཚོ་འདི་ལམ་འགྲོ་མ་རྒྱུག་པ་རེད་བ། ལམ་འགྲོ་མ་རྒྱུག་པ་བྱས་ཨ་ནི་སྙིང་རྗེ་ཁོ་ངུ་བྱས། མོ་དི་གིས་ཁོ་ལ་སེམས་གསོ་བཏང་བྱས། དེ་དུས་མོ་དི་གིས་ད་བྱེད་སྟངས་འདྲ་བོ་དེ་རྒྱ་གར་ནང་ལ་སྐད་གྲགས་ག་རེ་གང་འཚམ་བཞག་ཡོད་རེད། ད་སོང་ཙང་ད་འདི་གཅིག་ད་དེ་ནས་ད་ལན་གྱི་འདི་གསུམ་པ་རེད། ད་ལམ་འགྲོ་བྱུང་བ་དང་ད་ལམ་འགྲོ་བྱུང་བ་མ་ཚད་ད་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ངོས་ནས་ཅིག་རྒྱ་གར་ལ་ཡ་ཅིག་གི་ག་ལབ་དགོས་རེད། བསྟོད་ར་བཏང་ཡས་ལ་སོགས་པ་ད་རྒྱ་གར་གྱི་བྱས་རྗེས་ཚོ་བཤད། ད་ནི་ཁ་སང་གནམ་གྲུ་དངོས་སུ་བབས་པའི་སྐབས་སུ་ཡིན་ན་ད་ལྟ་ཨི་སི་རོ། ཨི་སི་རོ་ལ་ཁོ་རང་ཚོ་གི་འདིར་ཚན་རིག་པ་ད་ལྟ་ཁོང་ཚོའི་སྡེ་ཚན་བརྗོད་རོགས། ཨི་སི་རོ་ཁོ་རང་ཚོའི་གི་ད་ལྟ་ཡུ་ཊུབ་གི་དྲ་ཚིགས་ཡོད་རེད་བ། ངས་འདིར་པར་ཞིག་རྒྱག་ཡོད་བསམ་སོང་། ཇི་ལྟར་དེ་འདྲ་མི་འདུག་ཨི་སི་རོ་ཁོ་རང་ཚོ་གི་ཡུ་ཊུབ་ལ་དེ་དུས་ཐད་གཏོང་ཁོ་རང་ལྟ་མཁན་དེ་མི་ས་ཡ་7་ལ་འདུག་ས་ཡ་7་གི་མི་ས་ཡ་7་གིས་ཁ་སང་རྒྱ་གར་གྱི་ད་ལྟ་ཅན་དྲ་ཡ་ན་3་དེ་ཟླ་བའི་གྲོང་ཁྱེར་ལ་མར་བབས་པའི་སྐབས་སུ་ཁོང་ཚོ་གིས་ཐད་གཏོང་བསྟན་པ་རེད། ཐད་གཏོང་བསྟན་དུས་ད་མིས་འགྲེལ་བཤད་རྒྱག་གི་ད། རྒྱ་གར་མི་ས་ཡ་7་གྱིས་འདུག་ཐད་གཏོང་ལྟ་ཞིག་ད་དེ་འཛམ་བུ་གླིང་ནང་ལ་ཡང་ལོ་རྒྱུས་ཀྱི་ཟིན་ཐོ་གསར་བ་ཅིག་རེད་ཅེས་བརྩི་གི་འདུག་ར། ད་ད་ལྟ་བར་སུ་དེ་ཐད་གཏོང་དེ་ཁོ་རང་ཚོ་གི་ཨི་སི་རོ་ཁོ་རང་ཚོ་གི་ད་ལས་ཁུངས་ཨ་མ་གི་དྲ་ཚིགས་ཡོད་རེད་བ། དྲ་རྒྱ་ནང་ཡུ་ཊུབ་དྲ་རྒྱ་ནང་བསྟན་ཤག་ད་ད་ལྟ་བར་དུ་ད་ཉི་མ་གཉིས་ནང་ལོགས་ལ་ལྟ་མཁན་དེ་ས་ཡ་75་འདྲ་བོ་ཅིག་ལྟ་ཤག་ཡིན་ནའི་ཁ་སང་ཐད་གཏོང་ཁོ་རང་ལྟ་མཁན་དེ་མི་ས་ཡ་7་འདུག་ཟེར་ལབ་བྱས། དེ་འདྲའི་བཤད་ཀྱི་འདུག་ར། སོང་ཙང་ད་ས་ཡ་7་ཟེར་ན་ད་ཞེ་པོ་མང་པོ་རེད་བ། འོ་དེ་འདྲའི་གི་གནས་ཚུལ་ཅིག་ད་དེ་ནས་དེའི་སྐབས་ཐད་གཏོང་དུ་མར་བབས་པའི་སྐབས་སུ་ཡིན་པ་ན་རྒྱ་གར་རྒྱལ་ཡོངས་ཀྱི་ད་ཅིག་གསར་འགྱུར་གསར་ཁང་ཚང་མ་ནང་ལ་ལྟ་བསྡད་ཤག་ཨ་ནི་མེ་འཁོར་བབས་ཚུགས་རེད། གནམ་ཐང་རེད། སྤྱི་སྤྱོད་རླངས་འཁོར་བབས་ཚུགས་རེད། དེ་ནས་ཁྲོམ་རེད། ཚོང་ཁང་ག་ས་ལ་རྒྱ་གར་ཡུལ་མི་ཚོ་སྙིང་རྗེ་དགའ་བ་ཆེན་པོ་དང་སྤོབས་པ་ཆེན་པོ་དངངས་སྐྲག་ཆེན་པོའི་ཐོག་ནས་ལྟ་བྱས་ད་གང་ལྟར་ལེགས་གྲུབ་བྱུང་བའི་མཚམས་ལ་ཚང་མས་ལག་པ་བརྡབས། འོ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེའི་སྐབས་སུ་ཡ། ད་རྣམ་པ་ཚོ་གིས་གཅིག་བྱས་ན་གཟིགས་ཡོད་རེད་ནི། རྩ་བའི་ད་ལྟའི་ཆ་ལ་ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་ནི་ང་ཚོ་ལྷོ་ཨ་ཕི་རི་ཀ་ལ་ར་སའུ་ཐ་ཨ་ཕི་རི་ཀ་ལ་ཚོགས་འདུ་སྐད་གྲགས་ཆེན་པོ་ཅིག་ལ་མཉམ་ཞུགས་བྱེད་གར་ཕེབས་ཏེ་ད་ཕལ་ཆེར་དེ་རིང་ཚར་གྱི་ཡོད་ཅིག་རེད། ད་ལྟ་ཚོགས་འདུའི་རྒྱལ་ཁབ་མེད་ཅེས་BRICS་ལབ་ནས་རྒྱལ་ཁབ་ལྔ་ཡོད། རྒྱལ་ཁབ་ལྔ་གི་ཚོགས་འདུ་ཅིག་ཡོད་ར། དེ་ལ་ཁོ་རང་ཕེབས་ཏེ་ནས་དེའི་ད་ལྟ་ཟླ་བ་བབས་པའི་སྐབས་སུ་ཁོ་རང་ཐད་གཏོང་གི་ཐོག་ནས་ནི་མོ་དི་དངོས་སུ་ཡ་མཉམ་ཞུགས་བྱས་པ་རེད། འདི་མཉམ་ཞུགས་བྱས་པའི་པར་དེ་འདི་རེད། རྣམ་པ་ཚོ་ད་ངའི་བི་ཌིའོ་ཚོ་བཀོད་རྒྱུ་རེད་ཡ། འོ་འདི་རེད། སོང་ཙང་ད་དེ་དུས་མོ་དི་གིས་ཁོ་རང་གི་ཐད་གཏོང་གི་ནས་ཁ་ཐུག་ད་ཨ་ནི་འདུག་སེ་དར་ལྕོག་གཡུག་ཨ་ནི་ད་ཟླ་བའི་གྲོང་ཁྱེར་ནས་མར་ཆ་ཚང་མ་བབས་ཚར་བའི་རྗེས་ལ་མོ་དིའི་ངོས་ནས་ཡང་རྒྱ་གར་རྒྱལ་ཡོངས་ལ་འཚམས་འདྲི་ཞུ་ཡས་དང་ཚན་རིག་པ་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུ་ཡས་ལ་སོགས་པ་དེ་གའི་གནས་ཚུལ་བྱུང་། ད་ཡིན་ནའི་འདི་ལ་ཡང་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་དེ་ཚོ་ཡང་སྐྱོན་བརྗོད་ཞེ་པོ་བྱས་ཡོང་གི་འདུག་ག་ཟེར་ན་ད་ཟླ་བའི་གྲོང་ཁྱེར་ལ་མར་ཟླ་བ་ལྷོ་ཕྱོགས་མར་བབས་བསྡད་པའི་ཐད་གཏོང་དེ་རྒྱ་གར་མི་ས་ཡ་7་གིས་ལྟ་གི་ཡོད་དུས་ད་ས་ཡ་7་ལབ་ན་ཞེ་པོ་ཅིག་རེད། ས་ཡ་7་གིས་ལྟ་གི་ཡོད་རེད། ད་ས་ཡ་7་གིས་ལྟ་བསྡད་པའི་སྐབས་སུ་མོ་དི་འདི་བར་ལ་ག་ཅིག་འཚང་ཁ་རྒྱབ་རེད་ཟེར་ཞུ། ད་རྒྱ་གར་ཕྱོགས་འགལ་ཚོགས་པའི་དྲི་བ་རེད། ད་ཚོ་འདི་ད་ཡང་ཆབ་སྲིད་པའི་ཁོ་རང་ཚོའི་གི་ཡང་སོ་སོ་གི་ད་འདི་རེད། ག་ལབ་དགོས་རེད། དབང་ཆ་འཐབ་རྩོད་ལ་ཡ་རྐུབ་བཀྱག་འཐབ་རྩོད་བྱེད་དུས་རེད། ད་ཁོ་ཚོས་ག་ལབ་པ་ཟེར་ན་མོ་དི་ཟླ་བའི་མི་ཚང་མ་གིས་ཟླ་བ་བབས་ཐུབ་ཀྱི་འདུག་ཕུག་གི་མི་འདུག་དངངས་སྐྲག་བྱས་ནས་ལྟ་དེ་མོ་དི་དེ་བར་ག་ཅིག་འཚང་ཁ་རྒྱག་དགོས་རེད། ད་ག་བརྙན་གྱི་ནང་ལོགས་ལ་ལབ་ར་འཆར་ཤེལ་གྱི་ད་འཆར་ངོས་སུ་ལབ་ར་འཆར་ཤེལ་གྱི་མདུན་ལ་ཡ་ག་རེ་བྱས་ནས་འཚང་ཁ་རྒྱག་གི་ཡོད་རེད། ད་ངས་དེ་བོད་སྐད་ཚིག་དེ་མཚམས་མཚམས་འདང་མ་རང་བྱེད་ཀྱི་འདུག་ད་ཡིན་ན་ངས་དེ་ཨིན་ཇི་རྒྱག་ན་ང་རྒྱག་ཡ་དེ་སི་ཀི་རིན་སྒང་ལ་ག་ཅིག་འཚང་ཁ་ཡིན་ན་རྐང་ཚོ་ངས་ཆེད་དུ་ངས་ཨིན་ཇི་རྒྱག་གི་མེད། ད་ག་རྣམ་པ་ཚོ་མང་ཚང་མ་གཟིགས་མཁན་ཚང་མ་ནི་བོད་པ་རེད་ར། སོང་ཙང་ནི་ང་ཡང་བོད་པ་རེད། ཨ་ནི་བོད་པ་ཅིག་བོད་པ་བར་སྐད་བཤད་དུས་སྐད་གཞན་པ་དེ་འདྲ་བརྒྱུད་ལམ་འགྲོ་ཞིག་ང་ཚོ་བྱེད་དགོས་ཡ་གང་ཡང་མི་འདུག་འདི་ཕྱིན་ནས་རྣམ་པ་ཚོ་ལ་ངས་བོད་སྐད་འགའ་མཚམས་མཚམས་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་རྣམ་པ་ཚོ་ཡིན་དུས་དགོངས་བཞེས་གནང་རོགས། ང་ཧིན་དི་ཚིག་བཅུག་ཆོག་གི་རེད། ཨིན་ཇི་གི་ཚིག་བཅུག་ཆོག་གི་རེད། ཡིན་ན་རྒྱུ་མཚན་འོ་འདི་འདྲ་སོང་ཙང་དེ་དུས། ད་ཁོང་ཚོས་ག་ལབ་པ་ལབ་ན་མོ་དི་འདི་མདུན་ལ་ཐོན་ཏེ། ཨ་ནི་མི་ས་ཡ་7་གིས་ལྟ་བསྡད་ཡོད་རེད། ཟླ་བ་ཁ་ཤས་རྗེས་ལ་རྒྱ་གར་དབུས་ཀྱི་འོས་བསྡུ་རེད་སོང་ཙང་མོ་དི་ཁོ་རང་ལ་འོས་བསྡུ་ཐོབ་པའི་དོན་དག་དང་། མང་ཚོགས་ཀྱི་ནང་ལོགས་ལ་མོ་དི་གི་བྱས་རྗེས་ངོ་མ་དང་། མང་ཚོགས་དང་མོ་དི་ཁོ་རང་གི་འཚོ་བ་དང་ཐག་ཉེ་རེད། ད་དེ་འདྲའི་དོན་དག་ལ་མོ་དི་ཐོན་བཞག་ཤག་མོ་དི་ཐོན་དགོས་ཡོད། མོ་དི་འདི་ཚང་མ་ཚར་བའི་རྗེས་ལ་ཐོན་ན་འགྲིག་གི་རེད་ཟེར། ཡང་དེ་ཚོ་རྒྱ་གར་ཕྱོགས་འགལ་ཚོགས་པའི་གི་ཡང་ཁོ་རང་ཚོ་གི་སྐྱོན་བརྗོད་རེད། ད་དེ་འགྲིག་གི་རེད་བ། ཁོ་རང་ཚོ་ཕྱོགས་འགལ་ཚོགས་པ་ཁག་ཡོད་མ་རེད། ཟླ་བ་བཞི་ལྔ་རྗེས་ལ་ཁོང་ཚོ་འོས་བསྡུ་སླེབས་འགྲོ་གི་རེད། ད་མོ་དི་ས་ལོ་10་རྐུབ་བཀྱག་སྒང་ལ་བསྡད་ཚར་རེད། ཕྱོགས་འགལ་ཚོགས་པ་ཚོ་ས་ལོ་10་གཞུང་དང་ཐག་རིང་པོ་བསྡད་ར་ཁོ་རང་ཚོ་ཚུར་ཡོང་དགོས་ཀྱི་རེད་སྙིང་རྗེ། སོང་ཙང་དེ་འདྲའི་གི་ཐོག་ནས་ཡང་སྐྱོན་བརྗོད་བྱེད་མཁན་རིགས་ཅིག་ཡོང་གི་འདུག་ར། ད་འདི་གནས་ཚུལ་ཁག་སོང་ཙང་འོ་འདུག་སེ་བྱས། གནས་ཚུལ་དེ་བྱུང་། ད་ཡིན་ན་རྣམ་པ་ཚོ་ད་འདི་ནས་ཧ་གོ་དགོས་ཡ་གཅིག་ནི་ག་རེ་ཡོད་ཟེར་ན། ད་ང་ཚོ་ཅན་དྲ་ཡ་ན་3་ཟེར་དེ་ད་འཛམ་བུ་གླིང་གཞན་པ་ལས་ག་ཅི་ནས་ཁྱད་པར་དུ་འཕགས་པ་རེད་ཟེར་ཞོར་བ་ཁྱད་པར་གང་ད་རྒྱ་གར་ཚོ་གི་བཤད་བྱས་པ་ད་ལྟ་རྒྱ་གར་གྱི་ཅན་དྲ་ཡ་ན་3་ལས་དེ་ལ་འགྲོ་སོང་དེ་ད་འཛམ་བུ་གླིང་གཞན་པའི་གི་འགྲོ་སོང་བཏང་བ་དེ་ཚོ་ལས་ད་ལྡབ་གཅིག་གཉིས་དེ་འདྲའི་སྐོར་ལ་འགྲོ་སོང་ཆུང་ང་གནས་འདུག་བ། དེ་ཕྱིན་ནས་ད་ཕྱོགས་འདི་དེ་འདྲའི་གི་ཐོག་ནས་ཡང་རྒྱ་གར་གྱི་བྱས་རྗེས་ཅིག་ཡིན་ཟེར་གོ། ད་འཛམ་བུ་གླིང་དཔེར་ན་ཁ་སང་ཉི་མ་ཁ་ཤས་སྔོན་ལ་ར་ཤི་ཡ་གི་ལུ་ནར་25་ལབ་ཡ་ཅིག་བཏང་པ་རེད། ཟླ་བའི་གྲོང་ཁྱེར་ལྷོ་ཕྱོགས་རྒྱ་གར་གཅིག་པ་གཅིག་རྐྱང་རེད། རྒྱ་གར་བཏང་ཚར་བའི་རྗེས་ལ་ར་ཤི་ཡ་གིས་བཏང་པ། ད་ར་ཤི་ཡ་གི་དམིགས་ཡུལ་དེ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། རྒྱ་གར་སྔོན་ལ་ཁོང་ཚོ་སླེབས་ཡས་ཀྱི་དམིགས་ཡུལ་ད་ག་རང་ཟིན་ནས་འགྲོ་སྐྱོད་བྱས། རྩ་བའི་ར་ཤི་ཡ་དང་རྒྱ་གར་གཉིས་དཔེ་མི་སྲིད་འཆམ་པོ་དང་གྲོགས་པོ་ཡུན་རིང་པོ་ནས་གྲོགས་པོ་ཡིན་པ། ད་ལྟ་ཡིན་རྣམ་པ་ཚོ་གཟིགས་ཀྱི་རེད། ཡུཀ་རེན་དང་ར་ཤི་ཡ་དམག་ནང་རྒྱ་གར་གྱིས་ཚིག་གཅིག་སྐད་ཆ་བཤད་ཀྱི་ཡོད་མ་ཁ་གྲག་གི་ཡོད་མ། རྒྱུ་མཚན་གཙོ་བོ་དེ་ར་ཤི་ཡ་དང་རྒྱ་གར་གཉིས་ ད་གྲོགས་པོ་དང་མཐུན་འབྲེལ་དང་དེ་འདྲ་ཞེ་པོ་རེད་ལབ་ཀྱི་ཡོད་རེད། ད་རྣམ་པ་ཚོ་གཟིགས་མཁྱེན་གྱི་འདུག་སོང་ཙང་། ད་ཡིན་པ་ཡིན་ནའི་ཁ་སང་རྒྱ་གར་གྱིས་དེ་ནས་ཡར་བཏང་ཚར། ད་མེ་ཤུགས་འཕུར་མདའ་འཛམ་བུ་གླིང་ནས་ཡར་ཟླ་བའི་གྲོང་ཁྱེར་བཏང་ཚར་བའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ར་ཤི་ཡ་གིས་བཏང་པ་ལུ་ནཱ་25ཟེར་ཞིག་བཏང་པ། ད་གལ་སྲིད་སྟབས་མ་ལེགས་པ་ཅིག་ལ་ར་ཤི་ཡ་ག་ཅིག་དེ་གནས་ཚུལ་དེ་ར་ཤི་ཡ་དེ་བབས་ཐུབ་ཡོད་མ་རེད། འཕྲོ་བརླག་ཕྱིན་པ། ད་གང་ལྟར་གཏོར་སྐྱོན་བྱུང་བ་རེད་བ། འཕྲོ་བརླག་ཕྱིན་པ་རེད། སོང་ཙང་ད་དེ་འདྲའི་གི་ཐོག་ནས་ད་ལྟ་ར་ཤི་ཡ་འཇམ་ཐིང་ངེ་བསྡད་བཞིན་པ། རྒྱ་གར་སྔོན་ལ་ར་ཤི་ཡ་འགྲོ་ཡས་ཀྱི་འཆར་གཞི་ཡོད་རེད། བབས་པའི་འཆར་གཞི། ད་རྒྱ་གར་གྱི་སྔོན་ལ་ར་ཤི་ཡ་བབས་མ་ཐུབ་པ་སོང་ད་རྒྱ་གར་ད་ལྟ་ཐེངས་མ་དང་པོ་ད་ལྟ་སྤྱིར་བཏང་ཟླ་བའི་གྲོང་ཁྱེར་ལ་འགྲོ་ཐུབ་མཁན་ནི་ཨ་རི་བྱས། རྒྱ་ནག་བྱས། ར་ཤི་ཡ་བྱས། རྒྱ་གར་ཁོང་ཚོ་ད་བཞི་མ་ཞིག་ཡོད་མ་རེད་བ། ད་ཡིན་ན་ཟླ་བའི་གྲོང་ཁྱེར་ནང་ལྷོ་ཕྱོགས་ལ་བབས་མཁན་དེ་ད་རྒྱ་གར་དང་པོ་ཆགས་བསྡད་སོང་ཙང་། དེ་འདྲའི་གི་ཐོག་ནས་བསམ་བཏང་པ་ཡིན་ན་རྒྱ་གར་གྱི་ཆབ་སྲིད་ཀྱི་ཐོག་ནས་དཔུང་སྟོབས་ལབ་ན་ག་རེ་ལབ་ན་འཛམ་བུ་གླིང་ལ་དེའི་སྟོབས་ཅིག་མཚོན་དགོས། ཁ་སང་ར་ཤི་ཡ་བབས་ཐུབ་ཡོད་མ་རེད། ར་ཤི་ཡ་དང་རྒྱ་གར་གཉིས་བྱས་པ་ཡིན་ན་དཔལ་འབྱོར་གནམ་ས་ཁྱད་པར་ཡོད་རེད། ཨ་ནི་ལག་རྩལ་ར་ཤི་ཡ་ཚད་མཐོ་བོ་རེད། འགྲོ་སོང་མཐོ་བོ་རེད། ཡིན་པ་ཡིན་ན་རྒྱ་གར་དེ་ནས་བབས་ཐུབ་པ་དེ་ཨ་ནི་རྒྱ་གར་གྱི་འཛམ་བུ་གླིང་ནང་སྟོབས་ཅིག་ངོམ་དགོས་རེད། ད་དཔེར་རྣམ་པ་ཚོ་འགྲོ་སོང་འདྲ་བོ་ཞུས་པ་ཡིན་ན། འདི་རེད། ད་རྒྱ་གར་གྱི་ཁ་སང་ཅིག་བཏང་སོང་། ཁོང་ཚོས་ཀྱི་ཀོ་རོར་605འགྲོ་ཞིག་གནས་ཀྱི་ཐང་ལ་ཁ་སང་རྒྱ་གར་གྱི་ཅན་དྲ་ཡན་ན་3ལབ་ཡ་དེ་ལ་ཀོ་རོར་605རེད་འདུག་ད་ཀོ་རོར་605ཟེར་དུས་ང་ཚོ་བོད་སྐད་ནང་ལ་ཚུར་བསྒྱུར་བ་ན་བྱེ་བ་605འགྲོ་ཆགས་དགོས། ཀོ་རོར་གཅིག་ལ་བྱེ་བ་གཅིག་རེད་བ། བྱེ་བ་605ཅིག་ད་ཁ་སང་ར་ཤི་ཡ་གི་བཏང་རྒྱུ་དེ་ལ་རྣམ་པ་ཚོ་ཟེར་གོང་ག་ཚོད་གནས་ཡོད་རེད། བྱེ་བ་1600རྣམ་པ་ཚོ་ཟེར། གཅིག་ལ་བྱེ་བ་1600། ཀོ་རོར་1600རེད། གཅིག་ལ་ཀོ་རོར་615། ད་དེ་བྱེད་དུས་1000་སྒོར་མོ་ཁ་ས་900། ཀོ་རོར་900ཙམ་ཞིག་ར་ཤི་ཡ་གིས་འགྲོ་སོང་མང་ང་བཏང་ཡོད། སོང་ཙང་ད་དེ་འདྲས་ད་ཨ་རི་དང་རྒྱ་ནག་འདི་ཚོ་བཏང་བ་ན་ད་ཐེར་འབུམ་སྒང་འགྲོ་གི་འགྲོ་སོང་། སོང་ཙང་འགྲོ་སོང་གི་ཐོག་ནས་ཞུས་པ་ཡིན་ན་ད་ནས་རྒྱ་གར་གྱི་ཅན་དྲ་ཡན་ན་3ལབ་ཡ་དེ་འགྲོ་སོང་ཞེ་པོ་ཅིག་གོང་དམའ་བོ། རྒྱ་གར་ཁ་ཤས་ལ་ཡིན་ན་ཨ་མི་རི་ཀ་གི་འདི་གློག་བརྙན་སྐད་གྲགས་ཆེན་པོ་དེ་འདྲའི་ལས་དེ་འདྲ་རྒྱ་གར་གྱི་ཅན་དྲ་ཡན་ན་འདི་གི་འགྲོ་སོང་འདི་ཆུང་ང་རེད་ཅེས་ཡོངས་གྲགས་འདུག་གསུང་གི་འདུག་སོང་ཙང་དེ་འདྲའི་ཐོག་ནས་བསམ་བཏང་ཡིན་དུས་འགྲོ་སོང་གི་ཐོག་ནས་ཞུས་ཡིན་དུས་རྒྱ་གར་གྱི་ད་ནི་བཏང་ཞེས་པ་འགྲོ་སོང་ནི་འགྲོ་སོང་དམའ་བོ། འགྲོ་སོང་རིན་གོང་པེ་ཤག་དང་བསྲི་ཚགས་ལས་རོགས་ང་ཚོ་བསྲི་ཚགས་ཞེ་པོ་བྱེད་དེ་འདྲའི་གི་ཐོག་ནས་ཡང་རྒྱ་གར་གྱི་ད་ལན་གྱི་འདི་ཁྱད་དུ་འཕགས་པ་ཅིག་ཆགས་བསྡད་པ་རྣམ་པ་ཚོ་ཟེར་གྱི་འདུག་གཅིག་འདི་རེད། ད་དེ་ནས་ཟླ་བའི་གྲོང་ཁྱེར་ནང་ཟླ་བའི་ལྷོ་ཕྱོགས་གྲོང་ཁྱེར་སོགས་བབས་པའི་རྒྱུ་མཚན་གཙོ་བོ་དེ་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད། ཆུ་ཚའི་དོན་དག་རེད། ཁ་སང་ཁོང་ཚོས་ག་རེ་ལབ་པ་རེད། སྔོན་མ་འདི་བ་རྒྱང་ཤེལ་འདི་བ་ད་ཟླ་བའི་ལྷོ་ཕྱོགས་གྲོང་ཁྱེར་འདི་བ་ལ་འོག་སྟོང་ལབ་ད་ང་ཚོ་ག་ཏྲ་ལབ་ད་རྒྱ་གར་བོད་པའི་འོག་སྟོང་གདོང་དེ་ནས་མང་པོ་ཞེ་པོ་ཅིག་ཁོང་ཚོ་གི་ཉི་མའི་གི་འོད་མ་ཕོག་པའི་གདོང་མང་པོ་ཞེ་པོ་ཅིག་ཁོང་ཚོ་མཐོང་གི་ཡོད་ས་རེད། ད་ཁོང་ཚོའི་དོགས་པ་གདོང་འདི་ཚོ་ནང་ལོགས་ལ་ཡ་ཉི་མའི་འོད་ཕོག་གི་མེད་ས་ཕལ་ཆེར་འདི་ཚོ་ནས་ཆུ་དེ་འདྲ་དང་འཁྱགས་རོམ་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ན་མ་འོངས་པར་འགྲོ་བ་མིའི་འཚོ་གནས་བྱེད་དེ་འདྲ་ལ་ཡང་ཕན་ཐོགས་ཀྱི་རེད། ད་དེ་ནང་ལ་རླུང་དང་ད་རྫས་མང་པོ་ཞེ་པོ་ཅིག་དམིགས་བསལ་གྱི་རྡུལ་ཕྲན་བཟོ་ཡས་ཀྱི་རྫས་མང་པོ་ཞེ་པོ་ཅིག་ཡང་ཕ་ནས་ཀྱི་ཅིག་རག་ཡས་ཀྱི་འབད་བརྩོན་འདྲ་བོ་དེ་འདྲ་མང་པོ་ཞིག་ད་དེ་ཚོ་མང་པོ་ཅིག་བྱེད་བསྡད་ཀྱི་འདུག་རེད་བ། ད་ལན་འདི་ཡག་པོ་བྱུང་བ་ཡིན་ན་མ་འོངས་པ་དེ་ནས་གླིང་ཕྲན་གཞན་པ་དེ་འདྲ་ལ་ཡང་འཕུར་ཡས་ལ་ནི་དེ་ང་ཚོ་འབབ་ཚིགས་འདྲ་བོ་ཅིག་བྱས་དེ་ནས་ཕར་ལུང་པ་གཞན་པ་ལ་འགྲོ་དེ་འདྲའི་གི་ཡང་བེད་སྤྱོད་བྱེད་ཆོག་གི་རེད་ཟེར་ལ་སོགས་པ་ད་ལྟ་གང་ལྟར་སྐད་ཆ་མང་པོ་ཅིག་ཚན་རིག་པ་ཚོ་གི་དེ་འདྲའི་ཅིག་བཤད་ཀྱི་འདུག་ར། དེ་གཅིག་རེད། ད་གང་ལྟར། ད་རྣམ་པ་ཚོ་ད་ལྟ་ཟླ་བའི་གྲོང་ཁྱེར་ལ་རྣམ་པ་ཚོ་ཁ་སང་གཟིགས་ཡོད་ནང་གི་ཡོངས་གྲགས་ལ་རྣམ་པ་ཚོ་གཟིགས་དེ་དེ་རེད། ད་དེ་ཅིག་མཐོང་དེ་ད་འདི་ག་རེ་ལབ་ན་ཨེ་འདྲ་ཞིག་མཐོང་དེ་ད་ངོ་མ་དེ་འདི་མ་རེད། དེ་ཡན་ལ་ཀམ་པུ་ཊར་ནང་བཟོས་རྒྱུ་རེད། ངོ་མ་དེ་ལ་ཁོང་ཚོ་ཡི་འཁོར་ལོ་དྲུག་གི་ཞིག་ད་འཁོར་ལོ་དྲུག་ཡོད་རེད་ཞིག་འདུག་ར། འཁོར་ལོ་དྲུག་བྱས་ནས་འཁོར་ལོ་གསུམ་བྱས་གསུམ་བྱས་གསུམ་གསུམ་དྲུག་བྱས་ཅ་ལག་རྡོག་རྡོག་འགྲོ་ཞིག་ད་ཁོང་ཚོ་ཡི་རྡོག་རྡོག་ཡིན་ཨེ་འདྲ་འགྲོ་ཞིག་ད་རྣམ་པ་ཚོ་ད་མཐོང་གི་ད་འདི་ཁང་ཆུང་འགྲོ་ཞིག་ད་ཁང་ཆུང་འདིའི་ནང་ལོགས་ནས། ཨ་ནི་ད་ལྟ་འདི་ཐོན་གོ་འདི་དང་འདི་ཁང་ཆུང་འདི་ནང་ལོགས་ནས་འདི་ཐོན་གོ་འདི་ཨ་ནི་ས་གང་ལ་ད་ཁོ་འཁོར་ལོ་དྲུག་ཡོད་གསུམ་གསུམ་དྲུག་ཡོད་དུས་ཁོ་འོག་སྟོང་ཡིན་ན་མ་རིག་གི་མ་རེད་བ། འཁོར་ལོ་གཉིས་འགྲོ་ཡིན་ན་ཡང་རིག་ཡས་ཉེན་ཁ་ཡོད་རེད། སོང་ཙང་དྲུག་དེ་ཨ་ནི་ཁོ་ད་ཟླ་བའི་འདི་གང་ལ་སྐོར་ར་འགྲོ་བ་རྒྱབ་བྱས་ནི་ཁོ་གི་པར་དེ་རྒྱབ་ཁོ་གི་ཁང་ཆུང་དེ་ལ་པར་ད་ཁང་ཆུང་དེ་ནས་མ་ད་ཁ་སང་སྦེང་ལོར་ལ་མ་པར་ཡོང་གི་རེད་ཟེར། ད་ཚན་རིག་པས་འདུག་སེ་འགྲེལ་བཤད་རྒྱག་ད་ཡིན་ག་ཚོད་བསྡད་ཀྱི་རེད་ཞུས་པ་ཡིན་ན་ཁོང་ཚོ་གི་རྒྱ་གར་ཚན་རིག་པ་ཚོ་ལབ་ཡ་བྱས་པ་ཡིན་ན། ང་ཚོ་མི་ཡུལ་གྱི་ད་མི་ཡུལ་ཟེར་ན་ང་རང་ཚོ་གི་ཉི་མ་14་ཟླ་བ་གི་ད་ཉི་མ་གཅིག་འདྲ་བོ་ཞིག་དེ་འདྲ་ཞིག་བསྡད་ཀྱི་རེད། འདི་ལ་ཨ་ནི་ག་ཟེར་ན་ད་ལྟ་དེ་ཅན་དྲ་ཡན་ཁོ་རང་ཚད་འདྲ་བོ་དེ་མ་ཞིག་ཡོད་མ་རེད་ཟེར་ལབ་ཀྱི་འདུག་ད་ཡིན་ན་མར་བབས་པའི་འདྲ་བོ་དེ་འདྲ་གང་ཡོད་མ་རེད། ད་དེ་ཁོ་མར་ལོག་སླེབས་དེ་འདྲ་གང་ཡོད་མ་རེད། ཡ་གི་བཞག་བཞག་མ་གཏོགས་མར་སླེབས་དེ་འདྲ་གང་ཡོད་མ་རེད། སོང་ཙང་ད་མར་ང་ཚོ་ལ་དགོས་ཡས་དེ་ཌེ་ཊ་དེ་ར་ཕ་གི་ལོ་རྒྱུས་དང་ཡིག་དེ་ཕ་ནས་གནས་ཚུལ་ག་རེ་རག་པ་ནས་གནས་ཚུལ་དེ་གི་དེ་དགོས་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ད་དེ་ཚོ་ད་སྤྱིར་བཏང་གི་འདི་ད་རྣམ་པ་ཚོ་ང་ཚོ་ཅིག་གློག་ཀླད་ནང་ད་ག་ས་འགྲོ་བ་མིའི་མཐོང་ཐུབ་ཡས་ཀྱི་དུམ་དེ་བཟོས་བཞག་རེད་མ་གཏོགས་ད་དངོས་ཡོད་གནས་ཚུལ་དེ་དེ་འདྲའི་འདྲ་བོ་ཞིག་རེད། རྣམ་པ་ཚོ་ཟེར་གི་ད་དེ་ཁང་ཆུང་འདྲ་བོ་ཞིག་ད་ཁང་ཆུང་དེ་མ་ཁ་སང་རྣམ་པ་ཚོ་ཊི་ཝི་ནང་ལྟ་ཡིན་དེ་བབས་ཀྱི་རེད་ས་གང་ འདི་ས་ལ་བབས་དུས་ག་ལ་མི་ཚང་མ་ལག་པ་བརྡབ་གི་འདུག་སྔོན་མ་ཡིན་ན་འདི་བབས་ཐུབ་མི་འདུག་ད་ལན་འདི་རྐང་པ་བཞི་བཙུགས་བྱས་མར་ཡར་ག་ལེ་ག་ལེ་མར་བབས་གི་འདུག་འདི་མར་ད་འདི་བབས་ཚར་བ་དེ་ནས་མར་སྐས་འཛེག་འདྲ་བོ་ཅིག་ཁ་ཕྱེ་ད། སྐས་འཛེག་འདྲ་བོ་ཅིག་ཁ་ཕྱེ། སྐས་འཛེག་འདི་ནང་ལོགས་དེ་ད་ཡིན་དེ་འཁོར་ལོ་ཆུང་ཆུང་འདྲ་བོ་ཅིག་ད། འཁོར་ལོ་དྲུག་བྱས་པ་འདི་མར་ཐོན་ཡོང་གོ་ད་འདིའི་ནང་པར་རྒྱག་ས་ཁོ་རེད། ད་ཁོ་དེ་ནས་ག་ལེ་ག་ལེ་ག་ལེ་ཕར་ཚུར་འགྲོ། པར་རྒྱག་གི་རྒྱག་གི་རྒྱག་ས་ཆ་འདུག་ད་པར་རྒྱག་གི་རྒྱག་གི་རྒྱག་འདུག་སེ་འགྲོ་བ་རེད་ད། ད་ཁོའི་གི་པར་འདི་ཚང་མ་འདིར་ཁང་ཆུང་འདི་ལ་བཏང་གོ་ད་ཁོང་ཚོས་བཏང་གི་ར། བཏང་འདི་ནས་མར་ད་རྒྱ་གར་ལ་མར་སླེབས་ཡོང་གི་རེད་ལབ་གོ་ད། ད་ལྟ་འཁོར་ལོ་ཞིག་འདུག་འཁོར་ལོ། ད་ཁ་ཤས་ཀྱིས་ལབ་ཡ་བྱས་ན་འཁོར་ལོ་འདི་བར་ལ་རྒྱ་གར་གྱི་དམ་ཕྲུག་ང་ཚོ་ཨ་ཤོ་ཀ་ཡོད། སེང་གེ་འཁོར་ལོ་བྱས་པ་ཨ་ཤོ་དམ་ཕྲུག་དེ་འདྲ་ཡོད་རེད་དེ། ཁ་སང་པར་ཁ་ཤས་འདུག་ཁ་སང་ཟླ་བའི་གྲོང་ཁྱེར་སྒང་ལ་པར་ཆས་དེ་འདྲ་བཞག་བཞག་པ། ཟླ་བའི་གྲོང་ཁྱེར་ནང་རླུང་མེད་པ་སོང་ཙང་པར་ཆས་ག་རེ་བཞག་པ་རང་འཇགས་བསྡད་ཀྱི་རེད་ཟེར་གྱི་འདུག་འོ་འདི་འདྲའི་གི་ད། འདི་ངས་རྣམ་པ་ཚོ་ད་འདི་མང་པོ་ཅིག་ཡང་འདོད་པ་ཡོད་རེད་བ། ད་ལན་རྒྱ་གར་གྱི་གནས་ཚུལ་འདི་འདྲ་བྱུང་བ་འདི་རྒྱ་གར་གྱིས་ག་རེ་བྱས་ནས་སྤོབས་པ་བྱེད་དགོས་རེད་ཟེར་ཞུ་རེད་བ། སྤོབས་པ་བྱེད་དགོས་དོན་གཅིག་དེ་ག་རེ་ཟེར་ན། སྔོན་མ་རྒྱ་གར་2014་ལོ་ལ་ད་རྒྱ་གར་གྱི་དེ་དུས་ཟླ་བའི་གྲོང་ཁྱེར་ལ་བཏང་ཡའི་འབད་བརྩོན་སྤྱིར་བཏང་གི་ད་རྒྱ་གར་གྱི་ལག་རྩལ་ཚོ་ཚད་མཐོ་བོ་བྱས། རྒྱ་གར་གྱི་ད་ཅིག་དཀའ་ལས་སྤྱིར་བཏང་རྒྱ་གར་ལུང་པ་སྐྱོ་བོ་རེད། དཔལ་འབྱོར་གྱི་ཐོག་ནས་ད་རྗེས་ལུས་ཏོག་ཆགས་ཡོད་དུས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་མིག་ནང་ལ་ཡང་རྒྱ་གར་ལ་མཐོང་ཆུང་གི་ལྟ་ཚུལ་དེ་ཤུགས་ཆེན་པོ་ཡོད་རེད། རྒྱ་གར་ལ་དེ་ག་ལ་ཁ་ལག་ཟ་ཡ་མེད་ཡོད་འགྲོ། རྒྱ་གར་ལ་དེ་ག་ལ་ལམ་ཁ་ལ་སྦྲུལ་གྱི་རྩེད་མོ་རྩེ་མཁན་བཟོ་འདྲ་བོ་ཅིག་ཡོད་རེད་བ། རྒྱ་གར་ལ་དེ་ག་ལ་རྨོངས་དད་ཆེན་པོ་རུ་དེ་འདྲའི་གི་གཟུགས་བརྙན་འདྲ་བོ་ཅིག་ནུབ་ཕྱོགས་པའི་སྤྱི་ཚོགས་བཟོས་བཞག་ཡོད་རེད་ད། དེ་འདྲ་ཡིན་དུས། དེའི་སྔོན་མ་དེའི་རྣམ་པ་ཚོ་ཀར་ཊུན་ལ་ཀར་ཊུན་འདི་པར་གྱི་ཟུར་ཟའི་རི་མོ་འདུག་དེ་པར་དེ་རྣམ་པ་ཚོ་དེ་འདྲ་རེད་ད། པར་དེ་ཕྱེད་ཀ་ཕྱེད་ཀ་བཏང་བ་འདི་གངས་ཅིག་འདུག་གངས་ཅིག་གངས་འདི་ག་ས་སྔོན་མ་བཟོས་རྒྱུ་རེད། སྔོན་མ་ནིའུ་ཡོག་ཊའིམ་སི་གིས་བཟོས་རྒྱུ་རེད། ནིའུ་ཡོག་ཊའིམ་སི་ད་ཨ་རི་གི་ཚགས་པར་གྱི་ར། ཁོང་ཚོ་གིས་ཀར་ཊུན་ག་རེ་བཟོས་ཡོད་ལབ་ན། བཟོས་ཡོད་ལབ་ན་རྣམ་པ་ཚོ་གཟིགས་ཡ། འདི་ཁང་པ་དེ་ནང་ལོགས་ལ་ཁོ་རང་ཚོ་བསྡད་དེ་ཡོད་ཡ། ཁང་པ་དེ་ནང་ད་འདི་ག་ལ་ཁང་པ་འདི་ཟླ་བའི་གི་གྲོང་ཁྱེར་ནང་ཁང་ཟླ་བའི་གྲོང་ཁྱེར་བྱས། འདིའི་ནང་ལོགས་ལ་ཁོ་རང་ཚོ་ཡོད་བསྡད་པ་ཅིག་བྱས། ཁོ་རང་ཚོ་འདི་ན་སུ་འདུག་ད་རྒྱ་ནག་དང་ཨ་རི་དང་རེ་ཤི་ཡ་ཁོ་རང་ཚོ་ཡོད་བསྡད་པ་ཅིག་ཕྱི་ལོགས་ལ་རྒྱ་གར་ཅིག་དེ། རྒྱ་གར་དེ་གཉིས་ཀྱི་ཕྱི་ལོགས་ལ་བ་ཕྱུགས་ཁྱེར་ནས་ཟླ་བའི་གྲོང་ཁྱེར་སྒོ་རྡུང་གི་ཡོད་པའི་དེ་འདྲའི་གི་བཟོ་ལྟ་ཞིག་བཟོས། སྔོན་མ་ཀར་ཊུན་དེ་འདྲ་ཅིག་བཟོས་ཡོད་ཡ། ད་འདི་2014་གི་སྤྱི་ཟླ་9་པའི་གི་ཕྱི་ཚེས་28་ཉིན་མོ་ནིའུ་ཡོག་ཊའིམ་སི་གི་ཀར་ཊུན་དེ་འདྲ་ཅིག་བཟོས་ཡོད་ད། དེ་དུས་རྒྱ་གར་ལ་ད་ཆེད་ལས་ཀྱི་འཕྱ་སྨོད་ཀྱི་ཚུལ་དུ་བཟོས། འདི་རྒྱ་གར་གྱི་སེམས་པ་ལ་ཞེ་པོ་ཕོག་ཡོད་ད། གང་ལྟར་མ་ལྟར། ད་ཁ་སང་རྒྱ་གར་ལེགས་གྲུབ་བྱུང་ར། ཕྱི་ཟླ་8་པའི་ཏ་རིག་23་ལེགས་གྲུབ་བྱུང་ནས་ད་ཁ་སང་ལེགས་གྲུབ་བྱུང་དུས་ག་ལ་ན་རྒྱ་གར་གྱི་ཕག་ཀྱག་ཀྱག་ཅན་དེ་འདྲ་ཅིག་བཟོས་བཞག་ད། མ་སོང་ཟེར་གྱི་ཡོད་ན་མེད་ན་ལ། ཁ་སང་དེ་འདྲ་ཅིག་བཟོས་ཡོད་རེད་ད། རྣམ་པ་ཚོ་གསལ་པོ་ཞེ་དྲག་མཐོང་གི་མི་འདུག་ཁ་སང་འདི་བ་དེ་རེད་ད། ད་རྒྱ་གར་ནང་ལོགས་སླེབས་ཚར་ད། རྒྱ་གར་ནང་ལོགས་ཚགས་པར་ཀློག་བསྡད་ཅིག་ཨ་རི་དང་ཁོ་རང་ཚོ་ཕྱི་ལོགས་ལ་སྒུག་བསྡད་ནས་སྒོ་རྡུང་བསྡད་ད། སྒོ་རྡུང་བསྡད་ཀྱི་ཞིག་འདུག་རྣམ་པ་ཚོ་གཟིགས་ད། དེ་འདི་ཨ་རི་ཁོང་ཚོ་སྒོ་རྡུང་བསྡད་ད། སྒོ་རྡུང་བསྡད་རྒྱ་གར་ནང་ལོགས་སླེབས་ཚར་ཡོད་ལབ་ད། སྔོན་མ་དེ་ཨ་རི་ཁོང་ཚོ་ནང་ལོགས་སླེབས་ཚར་ཡོད། རྒྱ་གར་སྒོ་རྡུང་བསྡད་ད་བ་ཕྱུགས་ཁྲིད་ནས། དེ་འདྲའི་གི་ད་ང་ཚོ་ཁ་ལ་ཟུར་ཟའི་རི་མོ་ལ་ཀར་ཊུན་འོ་དེ་འདྲའི་སྔོན་མ་བཟོས་འདུག་ད་དེ་རྒྱ་གར་ཟེར་ཤུགས་ཕོག་གོ་ད་གང་ལྟར་མ་ལྟར་ཕོག་གོ་ར། དེ་ད་ད་ལྟ་རྒྱ་གར་ཡར་སླེབས་ཚར་རེད། སླེབས་པ་མ་ཟད་རྒྱ་གར་ཐེངས་མ་དང་པོ་སླེབས་པའི་དོན་སྙིང་གཅིག་བྱས། གཉིས་པ་དེ་ལ་འགྲོ་སོང་དེ་ཆུང་ཤོས་ཀྱི་དོན་སྙིང་གཅིག་ཆགས་བསྡད་ཀྱི་ཡོད་དུས། ད་འཛམ་བུ་གླིང་འདིའི་སྒང་ལ་ནི་ཁ་སང་ཉེ་ཆར་རེ་ཤི་ཡ་གིས་རྒྱ་གར་སྔོན་ལ་འབྱོར་ཡས་ཀྱི་འབད་བརྩོན་བྱས་པ་ཡིན་ན་ལམ་འགྲོ་ཕྱིན་ཡོད་མ་རེད་བ། དེ་འདྲའི་རྒྱུ་མཚན་མང་པོ་ཅིག་ལྟ་ཡིན་དུས་ད་དངོས་གནས་ཀྱི་རྒྱ་གར་གྱི་ད། རྒྱ་གར་གྱི་མིང་དང་རྒྱ་གར་གྱི་འཇོན་ཐང་། རྒྱ་གར་གྱི་ཚན་རིག་གི་ལག་རྩལ་ད་དེ་ཚོ་གཟེངས་སུ་ཡང་ཐོན་ཡོད་ད། ད་འཛམ་བུ་གླིང་གཞན་པ་ཡིན་ན་དེ་ལ་མིག་དཔེ་ལྟ་ཡ་ད་དེ་འདྲའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཡོང་སོང་ཙང་དེ་རྒྱ་གར་ཁོ་རང་ཚོ་ལ་རིན་ཐང་ཆེན་པོ་ཆགས་ཀྱི་ཡོད་ད་གང་ལྟར། ད་ང་རང་ཚོ་ཚན་རིག་ཞེ་པོ་ཞེ་པོ་ང་ཚོ་ཤེས་ཀྱི་མེད་དུས་ཞེ་པོ་ཞེ་པོ་ང་ཚོ་རིན་ཐང་ཧ་གོ་གི་མ་རེད། དེ་ནི་དངོས་གནས་ཚན་རིག་པ་ཅིག་དང་སོ་སོའི་རྒྱལ་ཁབ་བསམ་བཏང་མཁན་བྱས་ན་ཞེ་པོ་ར་དཔེར་ན་ང་རང་ཚོ་བོད་པ་གི་ཟླ་བའི་གྲོང་ཁྱེར་ལ་དེ་འདྲ་ཅིག་བཏང་ཐུབ་པ་ཡིན་ན་ང་ཚོ་བོད་པ་སུ་ཡིན་ནའི་དངོས་གནས་མཇིང་པ་ཡ་མགོ་མཐོ་མགོ་བོ་གནམ་ལ་བཀྱག་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ད་གང་ལྟར་གནས་སྟངས་ང་ཚོ་ལ་དེ་འདྲའི་ད་གང་ཡང་ཡོད་མ་རེད། ནུས་པ་གང་ཡང་ཡོད་མ་རེད། ད་འཇོན་ཐང་ཕལ་ཆེར་ད་ལྟ་ཁག་པོ་རེད། ད་སོང་ཙང་ད་ཁ་སང་རྒྱ་གར་དེ་འདྲ་བྱུང་དུས་སྐོར་ཡང་རྒྱ་གར་ཨིང་ལན་དུ་ཟ་ཁང་ཁ་ཤས་ཀྱིས་ཡང་རྒྱ་གར་གྱི་ཟུར་གཞན་པ་ཅིག་བསྟན་ཡོང་གི་འདུག་རྒྱ་གར་སྐྱོ་བོ་རེད་ཅིག་ལས་མེད་མང་པོ་ཅིག་ད་ང་ཚོ་བོད་པའི་ནང་ལོགས་ལ་ཡང་རིགས་གཅིག་གི་རྣམ་པ་ཚོ་དྲ་རྒྱ་སྒང་ལ་གཟིགས་དང་། ཨ་ནི་ངས་ཁ་སང་བྲིས་ཡོད། རྒྱ་གར་གྱི་གྲུབ་འབྲས་ལ་བོད་པ་ནང་ལ་མིག་ཚ་མཁན་འདུག་ཟེར་རྒྱུ་མཚན་དེ་ག་རེ་ཟེར། བོད་པའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་རིགས་གཅིག་གི་རྒྱ་གར་ཟླ་བའི་གྲོང་ཁྱེར་འགྲོ་བ་ག་རེ་ཧང་སང་ལབ་མཁན་དེ་འདྲ་འདུག་ཁ་སང་པ་ཀི་སི་ཐན་ལ་དེ་འདྲ་བྱུང་བ་རེད། པ་ཀི་སི་ཐན་གྱི་ད་ལྟ་བློན་ཆེན་གཅིག་གིས་རྒྱ་གར་ཟླ་བའི་གྲོང་ཁྱེར་འགྲོ་དུས་རྒྱ་གར་ཟླ་བའི་གྲོང་ཁྱེར་ག་རེ་ཧང་སང་ཟླ་བ་ང་ཚོ་མིག་མཐོང་གི་འདུག་འགྲོ་དགོས་ག་རེ་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་བྱུང་ཡོད་རེད། ད་ཡིན་ན་པ་ཀི་སི་ཐན་ད་ལྟའི་གནས་སྟངས་སྐྱོ་བོ་ད། རྒྱ་གར་དང་པ་ཀི་སི་ཐན་ཁོ་རང་ཚོ་ནམ་རྒྱུན་ནས་ཁ་གཏད་ཡིན་དུས་གཅིག་གི་ཕུན་ཚོགས་དང་གཅིག་གི་ལོངས་སྤྱོད་དེ་གཅིག་གིས་བཟོད་ཐུབ་ཀྱི་མི་འདུག་བ། གང་ལྟར་མ་ལྟར་གཞན་གྱི་དཔལ་འབྱོར་དང་ཕུན་ཚོགས་ཕྲག་དོག་གིས་མི་བཟོད་ཆགས་བསྡད་ཀྱི་ད། དེ་འདྲའི་གི་ཐོག་ནས་ནི། ད་སོ་ཅི་ལ་པ་ཀི་སི་ཐན་གྱི་དར་ཆ་དེ་ནང་ལོགས་ལ་ཟླ་བ་ཡོད་རེད། རྣམ་པ་ཚོ་གཟིགས་དང་། པ་ཀི་སི་ཐན་གྱི་དར་ཆ་ནང་ལོགས་ཟླ་བ་ཡོད་རེད། ད་ད་ལྟ་རྒྱ་གར་གྱིས་ཕར་བསྙད་ཚར་ཡོད་དོ། ཁྱེད་རང་ཚོ་དར་ཆ་ནང་ལོགས་ཟླ་བ་ཡོད་རེད་ཟེར། ང་ཚོ་ཟླ་བའི་ནང་ལོགས་དར་ཆ་ཡོད་ཟེར་ལ་ཟེར། ཁོ་ཚོ་གིས་འདི་དེང་སང་བསྙད་ཚར་གྱི་འདུག་ད་ཟླ་བའི་ནང་ལ་དར་ཆ་ཡོད་ལབ་འདི། ཟླ་བའི་ནང་ལ་དར་ཆ་ཡོད་ལབ་འདི་བྱ་བ་ལ་མ་ལ་ཟེར་གྱི་འདུག་འོ་འདི་རེད། ད་པ་ཀི་སི་ཐན་གྱི་དར་ཆ་གི་སྒང་ལོགས་ལ་ང་ཚོ་དར་ཆ་ནང་གངས་སེང་ཡོད། ཁོ་ཚོ་དར་ཆ་ནང་ལ་ཟླ་བ་ཡོད་རེད། ཅན་འདི་ཡོད་རེད། ཨ་ནི་རྒྱ་གར་བསྙད་ཚར་གྱི་འདུག་ཁྱེད་ཚོ་དར་ཆ་ནང་ལོགས་ལ་ཟླ་བ་ཡོད་ཟེར། ང་ཚོ་ཟླ་བའི་ནང་ལ་དར་ཆ་ཡོད་ཟེར་ལ་བསྙད་ཚར་སོང་ཙང་། ད་འདི་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ཡང་དེ་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། དེ་ག་རེ་བྱས་ནས་སྐད་གྲགས་ཆེན་པོ་ཆགས་དགོས་ཟེར། ད་ཨང་ཀི་དང་པོ་དེ་འཛམ་བུ་གླིང་སུ་གང་གིས་འགྲོ་མ་ཐུབ་པ་ཅིག་ལ་རྒྱ་གར་འགྲོ་རེད། གཅིག་དེ་རེད། གཉིས་པ་དེ་ལ་རྒྱ་གར་འགྲོ་བ་མ་ཟད། རྒྱ་གར་ཐེངས་མ་དང་པོ་འགྲོ་བ་མ་ཟད་ཕ་གིར་ལྷོད་ལྷོད་བྱས་ནས་མར་བབས་ཐུབ་པ་མ་ཟད། དུས་ཚོད་ཐུང་ཐུང་ཅིག་ལ་འགྲོ་ཐུབ་པ། ད་ག་ནང་བཞིན་འགྲོ་སོང་དེ་ཆུང་ཤོས། འགྲོ་སོང་ལྡབ་རྒྱ་གར་འགྲོ་སོང་ཉུང་བ་བཏང་ཡོད་པ། དེ་འདྲའི་གི་ཐོག་ནས་ད་རྒྱ་གར་གྱི་དཔལ་འབྱོར་གྱི་སྟོབས་དེ་ག་ཚོད་ཡིན་པ་ཅིག་སྟོན་དགོས་རེད། རྒྱ་གར་གྱི་ཚན་རིག་གི་ལག་རྩལ་གྱི་སྟོབས་དེ་ཅིག་སྟོན་ཐུབ་དགོས་རེད། ད་ག་ནང་བཞིན་རྒྱ་གར་ལུང་པ་དེ་སུ་གང་གི་ད་རྒྱབ་སྐྱོར་ལ་མ་དགོས་པར་སོ་སོ་དཀའ་ལས་བརྒྱབ་བྱས་གང་ལྟར་མ་ལྟར་དེ་འདྲའི་བྱེད་ཐུབ་ཀྱི་ཡོད་ཟེར་ཅིག་ཡོད་རེད་བ་རྣམ་པ་ཚོ། འོ་དེ་འདྲས་ཅིག་སྟོན་ཐུབ་ཀྱི་ཡོད་རེད། ནི་ད་གཉིས་པ་དེ་ནས་ཅིག་ངས་ཁ་སང་ཞུས་པ་ནི་རེ་ཤི་ཡ་ཡིས་རྒྱ་གར་སྔོན་ལ་འབྱོར་ཡས་དོན་དག་ལ་བཏང་རེད། ཡིན་ན་རེ་ཤི་ཡ་ལམ་འགྲོ་མ་ཕྱིན་པ་རེད། ཡིན་ན་འདི་གནས་ཚུལ་དེ་རྒྱ་གར་གྱིས་ཆེན་པོ་ཞེ་དྲག་བཟོས་ཀྱི་མི་འདུག་བ། ག་རེ་ཟེར་ན་རེ་ཤི་ཡ་དང་རྒྱ་གར་གཉིས་འབྲེལ་བ་ཡག་པོ་ཞིག་ད་གལ་སྲིད་འདི་རྒྱ་མི་རེ་བཞིན་པ་ཡིན་ན་ད། དེ་ནས་རྒྱ་གར་ས་ཁང་གི་ཆེན་པོ་ཞེ་པོ་བཟོས་ཡོད། ད་གང་ལྟར་ཡིན་ན་ད་ལྟ་འདི་རེ་ཤི་ཡ་ཡིན་པ་སོང་ཙང་རྒྱ་གར་ཆེན་པོ་བཟོས་ཀྱི་མི་འདུག་ཁ་སང་ཁོང་ཚོ་ད་འབྲེལ་བ་ཡག་པོ་རེད་བ། འདི་ངས་རྣམ་པ་ཚོར་ཅིག་མཁྱེན་རྟོགས་ཀྱི་ཆེད་དུ་ཅིག་ཞུས་ན་བསམ་སོང་ར། དེ་གཅིག་ཡིན།